སྒྲ་སྙན་ནི་མདོ་དབུས་མཐོ་སྒང་གི་གནའ་བོའི་རྒྱུད་ལྡན་རོལ་མོ་ཞིག་རེད། ལོ་རྒྱུས་ཀྱི་ཆོས་བརྒྱུད་རིང་མོའི་ནང་དུ་ཆོས་བརྒྱུད་མི་འདྲ་བ་དང་ཆོས་བརྒྱུད་མི་འདྲ་བར་དམིགས་བསལ་གྱི་ཁྱད་ཉམས་ལྡན་པའི་དཀྲོལ་གཏོང་གི་ཕྱག་རྒྱུན་མང་དུ་འཕེལ་འགྱུར་བྱུང་བ་ལས། མངའ་རིས་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་དེ་གཡུང་དྲུང་བོན་ཆོས་དང་མཉམ་དུ་ཀོང་པོའི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་དུ་འཕེལ་འགྱུར་བྱུང་བ་དང་། ཀོང་པོའི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་དེ་ཕྱོགས་གཅིག་ནས་ལྷོ་ཁའི་ཡན་ལག་འཕེལ་འགྱུར་བྱུང་ཡོད་ལ། ཕྱོགས་གཞན་ཞིག་ནས་རྫ་ཡུལ་ཚ་བ་རོང་བརྒྱུད་ནས་མདོ་ཁམས་ཁུལ་ལ་འཕེལ་འགྱུར་བྱུང་ཡོད། འོ་ན་མདོ་ཁམས་ཡུལ་གྱི་སྒྲ་སྙན་དཀྲོལ་གཏོང་གི་ཐབས་རྩལ་གཙོ་བོ་གང་འདྲ་བེད་སྤྱད་རྒྱུ་ཡོད་པ་རེད་ཟེར་ན། བོད་ཀྱི་ལོ་རྒྱུས་འབུམ་རམས་པ་ལས་ཞོར་སྒྲ་སྙན་རིག་གནས་ཉམས་ཞིབ་པ་དགེ་རྒན་བཀྲ་ཤིས་ཟླ་བ་ལགས་ནས་དེའི་སྐོར་ལ་འཆད་ཁྲིད་གནང་རྒྱུ་རེད། བརྙན་འཕྲིན་མདུན་གྱི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོས་མུ་མཐུད་བྱས་ག་རེ་ཟེར་ན། བོད་ཀྱི་སྲོལ་རྒྱུན་སྒྲ་སྙན་གྱི་དཀྲོལ་གཏོང་ཐབས་རྩལ་མི་འདྲ་བའི་འཕེལ་འགྱུར་དེ་མར་མདོར་བསྡུས་ངོ་སྤྲོད་ཞུ་གི་ཡིན། དེ་རིང་ཞུ་ཡས་དེ། ཀོང་པོའི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་ལས་གྱེས་པའི་ཁམས་ཁུལ་གྱི་སྒྲ་སྙན་གྱི་དཀྲོལ་གཏོང་ཕྱག་རྒྱུན་དེ་མར་ངོ་སྤྲོད་ཞུ་ཡས་ཡིན། གཅིག་ནས་ཆུ་རྒྱུད་དང་འབྲེལ་བྱས་དར་བ། གཉིས་ནས་ག་རེ་ཟེར་ན། བྱ་མགྲིན་རྟ་ལམ་དང་དར་ལམ་བརྒྱུད་བྱས་ཁམས་ཀྱི་ཁུལ་ལ་དར་ཡོད་རེད། ཁམས་ཀྱི་ཁུལ་ལ་ག་རེ་ཟེར་ན། སྒྲ་སྙན་གྱི་དཀྲོལ་གཏོང་ཕྱག་རྒྱུན་གཙོ་བོ་ག་རེ་ཟེར་ན། སྨར་ཁམས་ཀྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་དང་། སྡེ་རོང་གི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་རིགས་ཆེ་བ་གཉིས་ཡོད་རེད། ད་དེ་གཉིས་སོ་སོ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། སྨར་ཁམས་ཁུལ་གྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་དེ་ལས་གདངས་རིང་ཆ་ཅན་དེ་ཚོ་དཀྲོལ་དུས་དམིགས་བསལ་གྱི་སྡེ་རོང་གི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་དང་མི་འདྲ་བ་ཡོད་རེད། གདངས་ཐུང་ཆ་ཅན་དཀྲོལ་དུས་ཙ་ནས་ཁོ་གཉིས་འདྲ་པོ་ཅིག་ཡོད་རེད། གཤམ་ལ་ང་ཚོས་དེའི་སྐོར་ཞིབ་ཕྲ་ཅིག་མར་ངོ་སྤྲོད་ཞུ་གི་ཡིན། དཔེ་འདི། བསམ་ཡས་བྱ་དེ་དཀར་པོ། བྱ་སྐད་སྔ་པོ་མ་རྒྱག་ང་དང་ཆུང་འདྲིས་བྱམས་པ། སྙིང་གཏམ་བཤད་འཕྲོ་ལུས་སོང་ཟེར་ཡས་དེའི་གསུང་སྒྲ་ཅིག་ཁམས་ཁུལ་གྱི་གཞས་དེ་འདྲས་ཅིག་མར་ཕུལ་ལ་ཡིན་ན། སྨར་ཁམས་ཀྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་ཐོག་ནས་ཕུལ་གྱི་ཡིན། ང་ཚོའི་དམིགས་བསལ་གྱི་ཁྱད་ཆོས་ཅིག་གཟིགས་ན། བསམ་ཡས་བྱ་དེ་དཀར་པོ་ཡར་རི་ལོ། བྱ་སྐད་སྔ་པོ་མ་རྒྱག་བྱ་སྐད་སྔ་པོ་མ་རྒྱག་ང་དང་ཆུང་འདྲིས་བྱམས་པ་ཡར་རི་ལོ། སྙིང་གཏམ་བཤད་འཕྲོ་ལུས་སོང་། སྙིང་གཏམ་བཤད་འཕྲོ་ལུས་སོང་། ཨ་རོགས་དགའ་བྱུང་དགའ་བྱུང་ཡིད་ལ་མ་ཅིག་དགའ། ཨ་རོགས་སྐྱིད་བྱུང་སྐྱིད་བྱུང་ཡིད་ལ་མ་ཅིག་སྐྱིད། ཚེ་རིང་རྒྱལ་མོ་དང་སྲིད་དང་ཡིད་ལ་མ་ཅིག་དང་། ཁམས་ཁུལ་གྱི་ག་རེ་ཟེར་ན། དམངས་གཞས་དེ་སྨར་ཁམས་ཀྱི་སྒྲ་སྙན་ནས་དཀྲོལ་ཡོང་དུས་ཙ་ནས་ཁོ་རང་དམིགས་བསལ་གྱི་ཁྱད་ཆོས་དེ་འདྲས་ཅིག་ཡོད་རེད། ད་སྨར་ཁམས་ཀྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་དེ། ཀོང་པོའི་སྒྲ་སྙན་དཀྲོལ་གཏོང་གི་ཕྱག་རྒྱུན་དེ་རྒྱུན་འཛིན་བྱས་ཡོད་རེད། ཡིན་ནའི་ཀོང་པོའི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་དེ་ལས་སྔོན་ལ་མར་ཞུས། དེ་ནས་ཡར་དཀྲོལ། སྔོན་ལ་མར་དཀྲོལ་དང་དེ་ནས་ཡར་དཀྲོལ་བྱེད་ཀྱི་ཡོད་རེད། སྨར་ཁམས་སྒྲ་སྙན་དཀྲོལ་གཏོང་གི་ཕྱག་རྒྱུན་གྱི་གདངས་རིང་ཆ་ཅན་ནས་ཀྱི་སྔོན་ལ་ཡར་དཀྲོལ། དེ་ནས་མར་དཀྲོལ་དགོས་ཀྱི་ཡོད་རེད། དེ་ནས་ཐེབས་རྩ་དེ་རྒྱག་དགོས་ཀྱི་ཡོད་རེད། དེ་མགྱོགས་པོ་དཀྲོལ་ཡོང་དུས་ཙ་ནས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། བྱས་ཙང་ག་རེ་ཟེར་ན། སྨར་ཁམས་ཀྱི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་འདི། ཀོང་པོའི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་ལས་འཕེལ་འགྱུར་ཕྱིན་པ་གང་ཞིག་ལ། སྨར་ཁམས་ཀྱི་སྒྲ་སྙན་གྱི་གདངས་ཐུང་ཆ་ཅན་དེ་གྱད་ཀོང་པོའི་སྒྲ་སྙན་དཀྲོལ་གཏོང་ཕྱག་རྒྱུན་དང་སྤྱིའི་ཆ་ནས་གཅིག་པ་ཆགས་འགྲོ་གི་ཡོད་རེད། སྨར་ཁམས་ཀྱི་སྒྲ་སྙན་གྱི་བཟོ་ལྟ་དེ་ལས་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། སྨར་ཁམས་རྒྱུད་ཀྱི་སྒྲ་སྙན་གྱི་བཟོ་ལྟ་དེ་བཙན་པོའི་སྐབས་ཀྱི་སྲོང་བཙན་སྒམ་པོའི་འཁྲུངས་རྒྱན་རྟ་མགོ་ཅན་གྱི་སྒང་ལ་ཡོད་པའི་སྒྲ་སྙན་གྱི་བཟོ་ལྟ་དེ་ཚོ་དང་ཤིན་ཏུ་ནས་ཐག་ཉེ་པོ་ཅིག་ཡོད་རེད། དེ་ནང་བཞིན་ག་རེ་ཡོད་རེད་ཟེར་ན། ད་དུང་ག་རེ་ཟེར་ན། ཁམས་སྡེ་རོང་གི་ཁུལ་ལ་ག་རེ་ཡོད་རེད་པས་ཟེར་ན། སྡེ་རོང་གི་སྒྲ་སྙན་དཀྲོལ་གཏོང་གི་ཕྱག་རྒྱུན་དམིགས་བསལ་བ་ཅིག་ཆགས་ནས་བསྡད་ཡོད་རེད། དེའི་མགྱོགས་གཞས་དེ་ཚོ་ག་རེ་ཟེར་ན། སྨར་ཁམས་ཀྱི་སྒྲ་སྙན་དང་འདྲ་པོ་ཡོད་རེད་དེ། སྡེ་རོང་རང་གི་ སྒྲ་སྙན་ལ་ག་རེ་ཟེར་ན་དམིགས་བསལ་གྱི་མཛེས་སྤྲོས་ཀྱི་སྒྲ་དེ་འདྲའི་མང་པོ་ཅིག་ཐོན་ཡོང་གི་ཡོད་རེད། བྱས་ཙང་དེ་ག་རེ་ཟེར་ན་སྡེ་རོང་ཁུལ་གྱི་དམིགས་བསལ་གྱི་སྒྲ་སྙན་དཀྲོལ་གཏོང་བྱེད་རྒྱུན་ཅིག་ཆགས་ནས་བསྡད་ཡོད་རེད། དེས་མ་ཚད་ཁམས་སྡེ་རོང་གི་ཁུལ་ལ་ག་རེ་ཟེར་ན་སྒྲ་སྙན་གྱི་བཟོ་ལྟ་དེ་ཡང་མདོ་དབུས་ཁམས་གསུམ་ནང་ལོགས་ནས་དམིགས་བསལ་གྱི་ཁོ་རང་གི་ཁྱད་ཆོས་མི་འདྲ་བ། ཁྱད་ཆོས་འབུར་དུ་ཐོན་པ་ཅིག་ཆགས་བྱས་སྡེ་རོང་གི་སྒྲ་སྙན་ཅིག་དེ་འདྲས་སུ་དར་ནས་བསྡད་ཡོད་རེད། ད་གཤམ་ལ་ང་ཚོས་ག་རེ་ཟེར་ན། མུ་མཐུད་ཞུ་ཡས་ཀྱི་ནང་དོན་ཅིག་ག་རེ་ཟེར་ན། ཁམས་ཀྱི་ཁུལ་ལ་སྨར་ཁམས་ཀྱི་སྒྲ་སྙན་དཀྲོལ་གཏོང་དང་། སྡེ་རོང་གི་སྒྲ་སྙན་དཀྲོལ་གཏོང་ཆགས་རྒྱུན་དེ་གཉིས་མ་ཡིན་པ་ད་དུང་ག་རེ་དར་ནས་བསྡད་ཡོད་རེད་ཟེར་ན། ཁམས་གཞས། ཁམས་ཀྱི་ཁུལ་གྱི་གཞས་གཞན་པ་དེ་འདྲའི་གི་དཀྲོལ་གཏོང་གི་ཐབས་རྩལ་དམིགས་བསལ་བ་ཅིག་ཁྱབ་ནས་བསྡད་ཡོད་རེད། ཁམས་ཀྱི་ཁུལ་གྱི་གཞས་དེ་འདྲའི་ཁ་ཤས་ཅིག་བཏང་ཡོང་དུས་ཙམ་ནས། ལག་གཡས་པའི་སྒྲ་སྙན་དེ་ག་རེ་ཟེར་ན། མར་སུམ་སྒྲིལ་དཀྲོལ་ཡོང་ཡས། མར་སུམ་སྒྲིལ་དཀྲོལ་ཡོང་ཡས། མར་སུམ་སྒྲིལ། འོ་དེ་འདྲས་སུ་དཀྲོལ་ཡོང་ཡས་ཅིག་རེད། དཔེ་དེ་ང་ཚོས་ཁམས་ཁུལ་གྱི་ཡུལ་གཞས་གཞན་པ་གི་དཀྲོལ་གཏོང་གི་ཆགས་རྒྱུན་དེ་མདོར་བསྡུས་ཀྱིས་མར་ཞུས་པ་ཡིན་ན། ཁམས་ཀྱི་ཁུལ་ལ་ཡུལ་གཞས་གཞན་པ་དེ་ཚོ་ག་རེ་ཟེར་ན། ལག་གཡས་པ་དེ་མར་སུམ་སྒྲིལ་སྒྲ་དཀྲོལ་ཡོང་གི་རེད། དེ་ག་འདྲས་སུ་བྱུང་བ་རེད་ཟེར་ན། ཀོང་པོ་ཡིན་པ་ཡིན་ན་སུམ་སྒྲིལ་སྒྲ་དེ། གཅིག་གཉིས་གསུམ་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 ཟེར་བཏོན་ཡོང་གི་ཡོད་རེད། ཁམས་ཀྱི་ཡུལ་གཞས་ཀྱི་ག་རེ་ཟེར་ན་སྒྲ་སྙན་གྱི་དམིགས་བསལ་གྱི་དཀྲོལ་རྩལ་དེ་སྒྲ་གསུམ་པོ་དེ་མཛུབ་གུས་ཚུར་དམིགས་བསལ་དུ་བཏོན་ཡོང་གི་ཡོད་མ་རེད། ག་གིས་བཏོན་གྱི་ཡོད་རེད་ཟེར་ན་སེན་མདའ་དེ་རང་གིས་དཀྲོལ་ཡོང་གི་ཡོད་རེད། དཔེར་ན། གཅིག་གཉིས་གསུམ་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 དེ་འདྲས་སུ་དཀྲོལ་ཡོང་གི་ཡོད་རེད། དཔེར་ན་ང་ཚོས་མར་མུ་མཐུད་ཁམས་ཀྱི་ག་རེ་ཟེར་ན་ཡུལ་གཞས་ཀྱི་དམིགས་བསལ་གྱི་སྒྲ་སྙན་གྱི་དཀྲོལ་གཏོང་གི་ཐབས་རྩལ་དེ་བེད་སྤྱད་བྱས་ང་ཚོས་ག་རེ་ཟེར་ན་ཁམས་ཀྱི་ཡུལ་གཞས་ཅིག་བཏང་བ་ཡིན་ན། ཁྱེད་ད་རེས་ཤི་བོ་གོ་ལེ་རེད་ཟེར་མཁན་ཁམས་ཁུལ་གྱི་གཞས་དེ་འདྲས་ཅིག་མར་ཕུལ་གྱི་ཡིན། དེ་ག་རེ་ཟེར་ན། ཁམས་ཁུལ་གྱི་དམིགས་བསལ་གྱི་ཡུལ་གླུའི་དཀྲོལ་གཏོང་གི་ཐབས་རྩལ་དེའི་ནང་ལ་གཙོ་བོ་ག་རེ་ཟེར་ན་སུམ་སྒྲིལ་སྒྲ་ཡིན་པ་ཅིག་ལས། སྒྲ་གསུམ་པོ་དེ་ལག་པ་གཡས་པའི་སེན་མདས་དཀྲོལ་ཡོང་གི་ཡོད་རེད། དེ་ག་རེ་ཟེར་ན་ཁམས་ཁུལ་གྱི་ཡུལ་གླུའི་དམིགས་བསལ་གྱི་དཀྲོལ་གཏོང་གི་ཕྱག་རྩལ་རེ་ཅིག་ཆགས་ནས་བསྡད་ཡོད་རེད། དེ་འདྲས་བྱས་རྗེས་ང་ཚོས་ག་རེ་ཟེར་ན། ཀོང་པོའི་སྒྲ་སྙན་དེ་ཕྱོགས་གཅིག་ལྷོ་ཁ་ལ་ཕྱིན། གཅིག་ག་རེ་ཟེར་ན། བྱ་རྟའི་གནའ་ལམ་དང་དར་ལམ་བརྒྱུད་བྱས་ཁམས་ཀྱི་ཁུལ་ལ་སླེབས། ཁམས་ཀྱི་ཁུལ་ནས་སྨར་ཁམས་ཀྱི་དམིགས་བསལ་གྱི་སྒྲ་སྙན་གྱི་དཀྲོལ་རྩལ་ཅིག་དང་། ཁམས་སྡེ་རོང་ཁུལ་གྱི་སྒྲ་སྙན་གྱི་དཀྲོལ་རྩལ་ཅིག་དེ་ནང་བཞིན་གྱི་ག་རེ་ཟེར་ན། ཁམས་ཁུལ་གྱི་དམིགས་བསལ་གྱི་ཡུལ་གླུའི་དཀྲོལ་རྩལ་དེ་འདྲས་སི་རིགས་ཆེ་བ་གསུམ་ཙམ་ཅིག་ལ་གྱེས་བྱས་སོ་སོ་སོ་ལ་སོ་སོ་སོའི་དམིགས་བསལ་གྱི་ཁྱད་ཆོས་དུ་གྲུབ་བྱས་ག་རེ་ཟེར་ན་ཁམས་ཀྱི་དཀྲོལ་ཚུལ་ཞིག་ཆགས་ཡོད་རེད། ད་མུ་མཐུད་ང་ཚོས་སྨར་ཁམས་ཀྱི་སྒྲ་སྙན་དཀྲོལ་གཏོང་བྱེད་རྒྱུ་འདི་ག་པར་འཕེལ་འགྱུར་ཕྱིན་ཡོད་རེད་ཟེར་ན། ང་ཚོས་འདུག་སེ་སྒྲ་སྙན་གྱི་དཀྲོལ་རྩལ་ལ་བལྟས་ཡོང་དུས་ཙ་ནས། སྨར་ཁམས་ཀྱི་སྒྲ་སྙན་དེ་རིམ་བཞིན་ཨ་མདོའི་ཁུལ་ལ་དར་འཕེལ་བྱུང་བྱས་ག་རེ་ཟེར་ན་ཨ་མདོའི་དམིགས་བསལ་གྱི་སྒྲ་སྙན་གྱི་དཀྲོལ་གཏོང་ཆགས་རྒྱུན་ཆགས་བསྡད་ཡོད་རེད། ཡིན་ནའང་ཨ་མདོའི་སྒྲ་སྙན་དེ་ག་ནས་བྱུང་བ་རེད་ཟེར་ན། སྔོན་གྱི་མཁས་པ་རྣམས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་མདོའི་སྒྲ་སྙན་དེ་གུང་ཐང་ཚང་སྐུ་ཕྲེང་བཞི་པའི་སྐབས་ལ་ དབུས་གཙང་གི་ཡུལ་ནས་མར་བསྣམས་ཕེབས་པ་ཅིག་རེད། གུང་ཐང་སྐུ་ཕྲེང་དྲུག་པའི་སྐབས་ལ་ག་རེ་ཟེར་ན། ཁོང་རང་ཤིན་ཏུ་ནས་སྒྲ་སྙན་ལ་མཉེས་པོ་ཡོད་དུས་ཙ་ནས། དེ་ནས་ཁོང་རང་གི་དམིགས་བསལ་གྱི་སྒྲ་སྙན་མར་སྦྱངས་བྱས་ཆོས་དབྱངས་མང་པོ་ཅིག་མར་བརྩམས་བཏང་སྤྲོད་གནང་། དེ་ནས་རིམ་བཞིན་མདོ་སྨད་ཀྱི་གཞོན་སྐྱེས་རྣམས་ཀྱིས་སྦྱངས་གནང་བྱས། ད་ལྟ་མདོ་སྨད་ཀྱི་ཡུལ་ལ་ག་རེ་ཟེར་ན་སྒྲ་སྙན་ཤིན་ཏུ་ནས་དར་པོ་དེ་འདྲ་ཞིག་བྱུང་བ་རེད། ད་ང་ཚོས་མདོ་སྨད་ཀྱི་སྒྲ་སྙན་གྱི་རྒྱུད་སྐུད་དང་དེ་ཚོ་ལ་ཅིག་བསམ་བློ་བཏང་ཡོང་དུས་ཙ་ནས། སྤྱིར་བཏང་ཆ་ནས་ཨ་མདོའི་སྒྲ་སྙན་དེ་དབུས་གཙང་ནས་ག་འདྲས་སེ་དར་རེད་ཟེར་ན། དབུས་གཙང་ནས་མངའ་རིས་ཀྱི་སྒྲ་སྙན་དེ་མར་དར་བ་རེད། མངའ་རིས་ཀྱི་སྒྲ་སྙན་དར་བ་རེད་ཟེར་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། རྡོ་རིང་པཎྜི་ཏའི་རྣམ་ཐར་གྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་རང་ལྷ་ས་རུ་སྒྲ་སྙན་སྦྱོང་བའི་སྐབས་སུ་ག་རེ་ཟེར་ན། དེ་ནི་གར་དཔོན་གྱིས་སྒྲ་སྙན་བསླབ་ཡོང་དུས་ཙ་ནས་སྒྲ་སྙན་ལ་དམིགས་བསལ་དུ་མངའ་རིས་ཀྱི་སྒྲ་སྙན་ཟེར་མཁན་དེ་མར་བསླབ་ཡོང་གི་འདུག་ཟེར་གསུངས་ཡོད་རེད། བྱས་ཙང་དབུས་གཙང་ཡུལ་ལ་སྐབས་དེ་དུས་ནས་མངའ་རིས་སྒྲ་སྙན་ཟེར་གྱི་ཡོད་རེད། ད་ཡིན་ནའི་ཨ་མདོའི་སྒྲ་སྙན་ལ་རྒྱུད་སྐུད་བཞི་དེ་བེད་སྤྱོད་བྱེད་ཀྱི་ཡོད་དུས་ཙ་ནས་རྒྱུད་སྐུད་བཞི་ཅན་གྱི་སྒྲ་སྙན་དེ་ཚོ་སྤྱིར་ག་པར་ཁྱབ་ཆེ་བ་ཡོད་རེད་ཟེར་ན། དེང་སང་ངོས་ནས་ཆ་བཞག་སོང་ན་བལ་ཡུལ་གྱི་དོལ་པོ་དང་བལ་ཡུལ་གྱི་རྟ་དམག་བལ་ཡུལ་གྱི་མཐའ་རྒྱུད་མི་རིགས་ཟེར་མཁན་དེ་ཚོའི་རྒྱུད་ལ་སྒྲ་སྙན་རྒྱུད་སྐུད་བཞི་ཅན་དེ་བེད་སྤྱོད་ཤིན་ཏུ་ནས་ཆེན་པོ་ཡོད་རེད། བྱས་ཙང་ང་ཚོས་བསམ་བློ་གཏོང་ཡོང་དུས་ཙ་ནས་ཨ་མདོའི་སྒྲ་སྙན་གྱི་རྒྱུད་སྐུད་བཞི་ཅན་ཡིན་པའི་རྒྱུ་མཚན་དེ་ལ་བལྟས་པ་ཡིན་ན། ཕལ་ཆེར་གཙང་གི་སྟོད་ཀྱི་ངོས་ནས་མར་དར་ར་མེད་འགྲོ་སྙམ་པ་ཅིག་ཡང་ཨ་མདོའི་སྒྲ་སྙན་མིང་ལ་མངའ་རིས་སྒྲ་སྙན་ཟེར་སྟངས་དེ་ལ་བལྟས་པ་ཡིན་ན། རྡོ་རིང་པཎྜི་ཏའི་སྐབས་ལ་ག་རེ་ཟེར་ན་དབུས་གཙང་ཡུལ་ལ་མངའ་རིས་སྒྲ་སྙན་ཟེར་ཏེ་སྒྲ་སྙན་གྱི་མིང་ལ་དེ་རང་འབོད་ཡོང་གི་ཡོད་དུས་ཙ་ནས་དབུས་གཙང་ནས་མར་དར་བ་ཅིག་དེ་འདྲས་སེ་ང་ཚོ་མདོར་བསྡུས་ཅིག་མར་ངོ་སྤྲོད་ཞུ་ཡས་བྱས། ཨ་མདོའི་སྒྲ་སྙན་ལ་དམིགས་བསལ་ང་ཚོས་ག་རེ་ཞུ་གི་ཡོད་རེད་ཟེར་ན། ཨ་མདོའི་སྒྲ་སྙན་རྡུང་ལེན་ཟེར་གྱི་ཡོད་རེད། ཨ་མདོའི་སྒྲ་སྙན་རྡུང་ལེན་ཟེར་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་པས་ཟེར་ན། སྒྲ་སྙན་འདི་ཆེས་གནའ་བོའི་དུས་སུ་འཐེན་དཀྲོལ་གཉིས་ལྡན་གྱི་རོལ་མོ་ཡིན་དུས་ཙ་ནས་ཁོ་སྒྲ་སྙན་དཀྲོལ་བ་ཟེར་མཁན་དེ་མ་གཏོགས་རྡུང་བ་ཟེར་ཡས་དེ་ཡོད་མ་རེད། ཏུན་ཧོང་གི་ཡིག་ཚང་ནང་ལོགས་ལ་ཡི་སྲོང་བཙན་སྒམ་པོས་རོལ་མོ་དཀྲོལ་ནས་འབྲོང་བཏུལ་ཟེར་ཏེ་ཐོན་ཡོང་གི་ཡོད་རེད། ད་འོ་ན་ཨ་མདོའི་རྡུང་ལེན་ཟེར་ཡའི་རྒྱུ་མཚན་འདི་ག་འདྲས་ཡིན་ན་བསམ་ན། གཅིག་ག་རེ་ཟེར་ན་དབུས་གཙང་གི་ཁུལ་ལ་སྒྲ་སྙན་གཏོང་བ་དང་གླུ་ལེན་པ་ཟེར་ཏེ། དེ་ཚུར་ཚིག་བསྡུས་བྱས་བྱས་སྒྲ་སྙན་གཏོང་ལེན་ཟེར་ཡ་དེ་ཨ་མདོའི་ཡུལ་སྐད་ཀྱི་ཤུགས་རྐྱེན་འོག་ལ་སྒྲ་སྙན་གཏོང་ལེན་ཟེར་གྱུར་བ་མིན་ནམ་སྙམ་པའི་བསམ་བློ་ཅིག་སྐྱེ་གི་ཡོད་རེད། དེ་ནང་བཞིན་ཨ་མདོའི་སྒྲ་སྙན་ལ་རྡུང་ལེན་ཟེར་དགོས་ཡས་ཀྱི་རྒྱུ་མཚན་འདི་ག་རེ་ཟེར་ན། གསར་རྙིང་རྒྱན་དང་རོལ་མོའི་བསྟན་བཅོས་ཀྱི་ནང་ལོགས་ལ་ག་རེ་བཞག་ཡོད་རེད་ཟེར་ན། རོལ་མོ་ལ་དབྱེ་བ་ཕྱེ་ཡོང་དུས་ཙ་ནས་འབུད་རྡུང་དཀྲོལ་གསུམ་གྱི་རོལ་མོའི་སྐབས་སུ་སྒྲ་སྙན་འདི་ག་རེ་ཟེར་ན་རྡུང་བའི་རོལ་མོ་ལ་བཞག་ཡོད་རེད། བྱས་ཙང་ཨ་མདོ་བས་ག་རེ་ཟེར་ན་སྒྲ་སྙན་དེ་རྡུང་བའི་རོལ་མོ་ཡིན་དུས་ཙ་ནས་སྒྲ་སྙན་དཀྲོལ་ལེན་ཟེར་མ་ལབ་ལ་སྒྲ་སྙན་རྡུང་ལེན་ཟེར་ལབ་པ་དེ་དོན་ལ་གནས་པ་ཅིག་རེད་ཤག་གཤམ་ལ་ང་ཚོས་ཨ་མདོའི་སྒྲ་སྙན་གྱི་དམིགས་བསལ་གྱི་ཁྱད་ཆོས་དེ་མདོར་བསྡུས་ཅིག་མར་ངོ་སྤྲོད་ཞུ་གི་ཡིན། ཁམས་ཀྱི་སྒྲ་སྙན་དེ་གཙོ་བོ་ལག་གཡས་པ་དེ་ཡར་མར་ཞུ་གི་ཡོད་རེད། ཡར་དཀྲོལ་མར་དཀྲོལ། ཨ་མདོའི་སྒྲ་སྙན་དེ་ག་རེ་ཟེར་ན། གཙོ་བོ་ལག་གཡས་པ་དེ་ཁམས་ཀྱི་དེ་རྒྱུན་འཛིན་བྱས་པ་གང་ཞིག་ལ་མར་དཀྲོལ་ཡར་དཀྲོལ་ཞུ་གི་ཡོད་རེད། མར་དཀྲོལ་ཡར་དཀྲོལ། ལག་གཡོན་པ་དེ་ཨ་མདོའི་དེ་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ན་ཐེབས་རྩ་དེ་ཡོད་རེད། གདངས་ནར་ཡོང་དུས་ཙ་ནས་ཐེབས་རྩ་དེ་རྒྱབ་ཡོང་ཡོད་རེད། དེ་ཨ་མདོའི་སྒྲ་སྙན་གྱི་དམིགས་བསལ་གྱི་ཁྱད་ཆོས་དེ་འདྲས་ཅིག་ཡིན་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། གཤམ་ལ་ངས་ཨ་མདོའི་ཡུལ་གླུ་ཨ་མ་ལེ་ཧོ་ཟེར་དེ་མདོར་བསྡུས་ཅིག་མར་ཕུལ་ལ་ཡིན་ན། ཨ་མ་ཧོ་ལེ་ལ་ཧོ། ཀུན་གཞི་ཨ་སྔོན་དབྱིངས་ནས་ཀུན་གསལ་གྱི་ཉི་མ་ཤར་སོང་ཡེ་གོ་ལེ། ཨ་མ་ཧོ་ལེ་ལ་ཧོ། ཉི་མའི་ཉི་གུ་མ་བུ་གོ་ལ། ང་རང་ལ་མ་དྲན་བྱུང་དྲན་བྱུང་ཡེ་གོ་ལེ། དྲན་བྱུང་ཡེ་གོ་ལེ། མ་ཧོ་ལེ་ལ་ཧོ། ཡམ་འགྲོ་ཡོམ་ཚུ་ཁ་ནས་ངང་པའི་ངང་ཕྲུག་ཁྲིད་སོང་ཡེ་གོ་ལེ། ཨ་མ་ཧོ་ལེ་ལ་ཧོ། ངང་ཕྲུག་ཨ་མ་མ་དྲན་གོ་ལ། ང་རང་ཨ་མ་དྲན་བྱུང་དྲན་བྱུང་ཡེ་གོ་ལ། དྲན་བྱུང་ཡེ་གོ་ལ། ཨ་མདོའི་སྒྲ་སྙན་གྱི་དམིགས་བསལ་དཀྲོལ་གཏོང་ཆགས་རྒྱུ་འདི་གཙོ་བོ་གདངས་རིང་ཆ་ཅན་གྱི་སྐབས་སུ་མཐེབ་རྩ་དེ་ཉེ་མཐེབ་བེད་སྤྱོད་བྱས་ཏེ། ལག་གཡོན་པའི་དམིགས་བསལ་ཁྱད་ཆོས་བྱས། ལག་གཡས་པའི་དམིགས་བསལ་ཁྱད་ཆོས་དེ་གཙོ་བོ་ག་རེ་ཟེར་ན་སེན་དེ་མར་དཀྲོལ་ཡར་དཀྲོལ་དེ། འོ་དེ་ག་རེ་ཟེར་ན་ཨ་མདོའི་སྒྲ་སྙན་གྱི་དམིགས་བསལ་ཁྱད་ཆོས་དེ་བྱས། ལོ་རྒྱུས་ནི་མིའི་རིགས་རིག་པའི་དགོངས་པ་ལྟར་ན། མིའི་རིགས་ཀྱི་རིག་གནས་ནི་ཆོས་བརྒྱུད་མི་འདྲ་བ་དང་འགྲོགས་ནས་འཕེལ་འགྱུར་འགྲོ་བཞིན་ཡོད་ལ། དེས་ན་མདོ་དབུས་མཐོ་སྒང་གི་སྲོལ་རྒྱུན་རོལ་ཆ་སྒྲ་སྙན་དེ་ཡང་རྨ་བྱ་ཁམས་པ་གྱི་ཆོས་བརྒྱུད་དང་འགྲོགས་ནས་བལ་ཡུལ་དོག་པའི་སྒྲ་སྙན་གྱི་དཀྲོལ་གཏོང་ཕྱོགས་བརྒྱུད་དུ་གྱུར་ནས་ཡོད་པ་རེད། འོ་ན་བལ་ཡུལ་དོག་པའི་གི་སྒྲ་སྙན་དཀྲོལ་གཏོང་གི་ཐབས་རྩལ་གཙོ་བོ་གང་འདྲ་བེད་སྤྱད་ཀྱི་ཡོད་པ་རེད་ཟེར་ན། གཤམ་ལ་ང་ཚོས་མུ་མཐུད་ནས་ངོ་སྤྲོད་ཞུ་ཡས་དེ་ག་རེ་ཟེར་ན། མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་ཆགས་རྒྱུན་དེ། ཆུ་རྒྱུད་མི་འདྲ་བ་ལ་འཕེལ་འགྱུར་བྱུང་ཡོད་དུས་ཙ་ནས་རྨ་བྱ་ཁ་འབབ་ཀྱི་ཆུ་རྒྱུད་ལ་ག་རེ་འཕེལ་འགྱུར་བྱུང་ཡོད་རེད་ཟེར་ན། བལ་ཡུལ་དོལ་པོའི་སྒྲ་སྙན་གྱི་དམིགས་བསལ་གྱི་དཀྲོལ་གཏོང་ཆགས་རྒྱུན་ཅིག་གྲུབ་ནས་བསྡད་ཡོད་རེད། བལ་ཡུལ་དོལ་པོའི་སྒྲ་སྙན་དེ་དམིགས་བསལ་གྱི་བཟོ་ལྟ་དང་དེ་ཚོའི་ཆ་ལ་དམིགས་བསལ་མི་འདྲ་བ་ག་རེ་ཡོད་རེད་ཟེར་ན། ང་ཚོས་གཤམ་ལ་པར་རིས་ཅིག་གི་ཐོག་ནས་ངོ་སྤྲོད་ཞུས་པ་ཡིན་ན། བལ་ཡུལ་དོལ་པོའི་སྒྲ་སྙན་དེ་སྤྱིར་ག་རེ་ཟེར་ན་རྒྱུད་སྐུད་བཞི་ཅན་ཡིན་པ། བལ་ཡུལ་དོལ་པོའི་སྒྲ་སྙན་དེ་དང་ག་རེ་ཟེར་ན་བལ་ཡུལ་རྟ་དམག་གི་སྒྲ་སྙན། དེ་ནང་བཞིན་བལ་ཡུལ་གྱི་མཐའ་རྒྱུད་མི་རིགས་ཀྱི་སྒྲ་སྙན། དེ་ཚོ་ཆ་ཚང་ག་རེ་ཟེར་ན་སྒྲ་སྙན་རྒྱུད་སྐུད་བཞི་ཅན་ཡིན་པ་ལ་སྒྲ་སྙན་གྱི་ཆེ་ཆུང་དེ་སྒྲ་སྙན་ཆུང་བ་ཡིན་པ། སྒྲ་སྙན་གྱི་སྒྲ་སྒྲིག་སྟངས་དེ་སྤྱིར་ག་རེ་ཟེར་ན་གསེག་སྒྲིག་བེད་སྤྱོད་བྱེད་ཀྱི་ཡོད་པ། ད་འོ་ན་བལ་ཡུལ་དོལ་པོའི་སྒྲ་སྙན་གྱི་དཀྲོལ་གཏོང་གི་ཆགས་རྒྱུན་དེ་མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་ཆགས་རྒྱུན་དེ་རྒྱུན་འཛིན་གྱི་ཐོག་ནས་དམིགས་བསལ་གྱི་བལ་ཡུལ་དོལ་པོའི་སྒྲ་སྙན་དཀྲོལ་གཏོང་གི་ཆགས་རྒྱུན་ཅིག་ཚུར་ཆགས་ནས་བསྡད་ཡོད་རེད། གཤམ་ལ་བལ་ཡུལ་དོལ་པོའི་སྒྲ་སྙན་དཀྲོལ་གཏོང་གི་ཆགས་རྒྱུན་མདོར་བསྡུས་ཅིག་ང་ཚོས་མར་ངོ་སྤྲོད་ཅིག་ཞུས་པ་ཡིན་ན། མངའ་རིས་ཀྱི་སྒྲ་སྙན་གྱི་དཀྲོལ་གཏོང་གི་སྐབས་སུ་གཙོ་བོ་ག་རེ་ཟེར་ན། རྫོབ་དཀྲོལ་དེ་བྱས་ཡོང་གི་ཡོད་རེད། བལ་ཡུལ་དོལ་པོའི་སྒྲ་སྙན་དཀྲོལ་གཏོང་བྱས་ཡོང་དུས་ཙ་ནས་རྫོབ་དཀྲོལ་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། འོ་ན་དེའི་ཚབ་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ལྡེམ་མནན་བེད་སྤྱོད་བྱེད་ཀྱི་ཡོད་རེད། རྒྱུད་སྐུད་ཀྱི་སྒྲ་ལྷག་མ་དེ་མ་རྫོགས་སྔོན་ལ་སྐུད་པ་དེ་མར་མནན་བྱས་དེ་ནི་ག་རེ་ཟེར་ན། སྒྲ་དེ་ཅུང་ཟད་མཚམས་བཅད་པ་ནང་བཞིན་གྱི་བཟོས་ཡོང་གི་ཡོད་དུས་ཙ་ནས་ལྡེམ་མནན་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ལག་གཡས་པ་དེ་མར་ཡར་གཙོ་བོ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དུང་མར་རྐྱང་དཀྲོལ་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད། གཤམ་ལ་ང་ཚོས་དཀར་པོ་གུར་གྱི་རྒྱག་ས་ཟེར་མཁན་དེ་དུམ་བུ་གཅིག་ཕུལ་ལ་ཡིན་ན། དཀར་པོ་གུར་གྱི་རྒྱག་ས་རྒྱག་ས་སྤང་གཤོང་བདེ་མོ། དཀར་པོ་གུར་གྱི་རྒྱག་ས་རྒྱག་ས་སྤང་གཤོང་བདེ་མོ། ཡང་བསྐྱར་གུར་གྱི་རྒྱག་ལ་ས་སྤང་ལ་གཤོང་གི་བདེ་མོ། ཡང་བསྐྱར་གུར་གྱི་རྒྱག་ལ་ས་སྤང་ལ་གཤོང་གི་བདེ་མོ། ཨོ། དེ་ག་རེ་རེད་ཟེར་ན། བལ་ཡུལ་དོལ་པོའི་སྒྲ་སྙན་གྱི་དཀྲོལ་གཏོང་ཆགས་རྒྱུན་རེད། ད་ད་ལྟ་གོང་དུ་ང་ཚོས་བལ་ཡུལ་དོལ་པོའི་སྒྲ་སྙན་གྱི་དཀྲོལ་གཏོང་ཆགས་རྒྱུན་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་རེད། གཤམ་ལ་ང་ཚོས་པར་རིས་ཅིག་གཟིགས་རྗེས་བལ་ཡུལ་དོལ་པོའི་སྒྲ་སྙན་གྱི་དམིགས་བསལ་གྱི་བཟོ་བཀོད་མི་འདྲ་བ་ག་རེ་འདུག་གས་ང་ཚོས་ཅིག་གཟིགས་གནང་དང་། བལ་ཡུལ་དོལ་པོའི་སྒྲ་སྙན་གྱི་དམིགས་བསལ་གྱི་བཟོ་བཀོད་འདི་ག་རེ་ཟེར་ན། ཆེ་ཆུང་གི་ཆ་ནས་བཞག་སོང་ན་སྒྲ་སྙན་ཆུང་ཤོས་ཀྱི་ཆེ་ཆུང་དེ་ཡིན་པ། ཀོང་པོའི་རེ་མ་དང་ཆེ་ཆུང་གཅིག་པ་ཡིན་པ། བཟོ་བཀོད་ཀྱི་ཆ་ནས་བཞག་སོང་ན་བལ་ཡུལ་དོལ་པོ་དང་བལ་ཡུལ་རྟ་དམག་གི་སྒྲ་སྙན་དེ་ག་རེ་ཟེར་ན། དབུ་སྙན་དེ་སེང་གེའི་མགོ་དང་འབྲུག་གི་མགོ་བེད་སྤྱོད་བྱས་པ་མང་པོ་ཅིག་ཡོད་རེད། དེས་མ་ཚད་ག་རེ་ཟེར་ན་སྒྲ་སྙན་གྱི་རྒྱབ་ལོགས་ཀྱི་ཁོག་རིས་དེ་ལ་རི་མོ་འདྲ་མི་འདྲ་བརྐོས་བརྙན་འདྲ་མི་འདྲ་མང་པོ་ཅིག་བྲིས་པའི་ལུགས་སྲོལ་དེ་འདྲས་ཅིག་ཡོད་རེད། ད་དེ་དང་ང་ཚོས་འབྲེལ་བྱས་ག་རེ་ཤེས་རྟོགས་ཐུབ་ཀྱི་ཡོད་རེད་ཟེར་ན། བལ་ཡུལ་དོལ་པོའི་སྒྲ་སྙན་དང་བལ་ཡུལ་རྟ་དམག་གི་སྒྲ་སྙན་དེ་ནས་བཟོ་བཀོད་དེ་ནས་ཕར་རིགས་དེད་པ་ཡིན་ན་ཀོང་པོའི་རས་མ། སྒྲ་སྙན་རས་མའི་ག་རེ་ཟེར་ན་བཟོ་བཀོད་ཀྱི་མདུན་གྱི་དབུ་བརྙན་དེ་ང་ཚོས་སྤྱིའི་ཆ་ནས་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། དེ་ག་རེ་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། ཀོང་པོའི་སྒྲ་སྙན་རས་མའི་དབུ་བརྙན་དེ་དོན་དངོས་ཐོག་ཆ་བཞག་སོང་ན། བལ་ཡུལ་དོལ་པོ་དང་བལ་ཡུལ་རྟ་དམག་གི་སྒྲ་སྙན་ནང་བཞིན་བྱས་བྱས་སེང་གེའི་དབུ་བརྙན་བྲིས་ཡས་ཅིག་བྲེང་འཕྲོར་ལུས་པ་ལྟ་བུ་ཞིག་བྱས་བྱས་གཟུགས་བརྙན་དེ་འདྲས་ཅིག་ཆགས་ནས་བསྡད་ཡོད་རེད། ད་འོ་ན་བལ་ཡུལ་དོལ་པོའི་སྒྲ་སྙན་གྱི་དམིགས་བསལ་གྱི་བཟོ་བཀོད་དེ་ང་ཚོས་མདོར་བསྡུས་ཅིག་ཞུས་ཚར་སོང་། བལ་ཡུལ་དོལ་པོའི་སྒྲ་སྙན་གྱི་དམིགས་བསལ་གྱི་དཀྲོལ་གཏོང་ཐབས་རྩལ་ཡང་ཞུས་ཚར་སོང་། མདོ་དབུས་མཐོ་སྒང་གི་སྲོལ་རྒྱུན་རོལ་ཆ་སྒྲ་སྙན་དེ་ཆོས་བརྒྱུད་མི་འདྲ་བ་ལ་འཕེལ་འགྱུར་འགྲོ་བའི་བརྒྱུད་རིམ་ནང་དུ། རྟ་མཆོག་ཁམས་པ་གི་ཆོས་བརྒྱུད་དུ་དིང་རི་དང་ལྷ་རྩེ། གཞིས་རྩེ་དང་པ་སྣམ། རྒྱལ་རྩེ་དང་འབྲུག་ཡུལ། ལྷ་ས་ཅན་གྱི་དམིགས་བསལ་ཁྱད་ཉམས་ལྡན་པའི་སྒྲ་སྙན་དཀྲོལ་གཏོང་ཤུགས་རྒྱུན་དུ་བྱེད་ནས་ཡོད་པ་རེད། འོ་ན་འབྲུག་ཡུལ་གྱི་སྒྲ་སྙན་དཀྲོལ་གཏོང་གི་ཐབས་རྩལ་གཙོ་བོ་གང་འདྲ་བེད་སྤྱད་རྒྱུ་ཡོད་པ་རེད་ཟེར་ན། རྒྱལ་རྩེའི་སྒྲ་སྙན་དེ་ག་རེ་ཟེར་ན། ལོ་རྒྱུས་ཀྱི་འཕེལ་འགྱུར་གྱི་ཁྲོད་ནས་རིམ་བཞིན་ག་རེ་ཟེར་ན། འབྲུག་པའི་ཡུལ་ལ་འཕེལ་འགྱུར་ཕྱིན་རྗེས་ག་རེ་ཟེར་ན། འབྲུག་པའི་སྒྲ་སྙན་གྱི་དཀྲོལ་གཏོང་ཆ་རྒྱུན་ཅིག་ད་འོ་ན། འབྲུག་པའི་སྒྲ་སྙན་གྱི་དཀྲོལ་གཏོང་ཆ་རྒྱུན་དེའི་ནང་ལོགས་ལ་རྒྱལ་རྩེའི་སྒྲ་སྙན་གྱི་ནང་ལོགས་ནས་ག་རེ་ཡོད་རེད་པས་ཟེར་ན། རྒྱལ་རྩེའི་ཡུལ་གླུ་དམིགས་བསལ་བ་དཔེར་ན་ལ་གླུ་ལ་སོགས་པའི་ག་རེ་ཟེར་ན་དཀྲོལ་གཏོང་གི་ཆ་རྒྱུན་ཅིག་ཕར་དར་ནས་བསྡད་ཡོད་རེད། དེ་ནང་བཞིན་འབྲུག་པའི་སྒྲ་སྙན་གྱི་དཀྲོལ་གཏོང་ཆ་རྒྱུན་དེ་རྒྱལ་རྩེའི་སྒྲ་སྙན་གྱི་དཀྲོལ་གཏོང་ཆ་རྒྱུན་ཁོ་ན་མ་ཡིན་པ་ག་རེ་ཟེར་ན། དུས་རབས་བརྒྱད་པའི་གཡས་གཡོན་ནས་རང་ག་རེ་ཟེར་ན་འབྲུག་པའི་ཁུལ་ལ་མངའ་རིས་ཀྱི་སྒྲ་སྙན་དེ་ཁྱབ་ནས་བསྡད་ཡོད་རེད། དེས་མ་ཚད་ད་དུང་ག་རེ་ཟེར་ན་དུས་ཕྱིས་སུ་གཞིས་རྩེ་ཁུལ་གྱི་སྒྲ་སྙན་གྱི་དམིགས་བསལ་གྱི་དཀྲོལ་གཏོང་ཆ་རྒྱུན་མཐེབ་གཏོང་མང་པོ་ཅིག་བེད་སྤྱད་ཡས་དེ་ག་རེ་ཟེར་ན། འབྲུག་པའི་ཁུལ་ལ་བེད་སྤྱོད་བྱས་ཡོད་རེད། ལྷག་པར་དུ་ག་རེ་ཟེར་ན་དགའ་ལྡན་ཕོ་བྲང་གི་དུས་ལ་ག་རེ་ཟེར་ན། དུས་དང་དགའ་ལྡན་ཕོ་བྲང་གི་དུས་མཇུག་དེ་ཡ་ག་རེ་ཟེར་ན། ལྷ་སའི་སྒྲ་སྙན་དཀྲོལ་གཏོང་གི་ཆ་རྒྱུན་དེ་སླར་ཡང་ག་རེ་ཟེར་ན། འབྲུག་པའི་ཡུལ་ལ་ཕར་འབྲུག་པའི་སྒྲ་སྙན་གྱི་དཀྲོལ་གཏོང་ཆ་རྒྱུན་དང་འབྲེལ་བྱས་འབྲུག་པའི་སྒྲ་སྙན་གྱི་དཀྲོལ་གཏོང་ལ་དམིགས་བསལ་མི་འདྲ་བ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཅིག་ཕོ་བྲང་ནང་ལོགས་ཀྱི་གར་རོལ་གྱི་ནང་ལོགས་ལ་བེད་སྤྱད་པའི་སྒྲ་སྙན་རྒྱུད་བདུན་པའི་དཀྲོལ་གཏོང་གི་ཆ་རྒྱུན་ཅིག་ཆགས་ནས་བསྡད་ཡོད་རེད། དཔེ་དེ་འབྲུག་པའི་ཡུལ་གཞས་ཅིག་ང་ཚོ་དུམ་བུ་གཅིག་བཏང་ན། ཡང་སུ་དམ་པའི་ཆོས་ལ་སྐྱབས་སུ་མཆི་ཟེར་དེ་མར་བཏང་ཡིན་ན། འདི་ག་རེ་ཟེར་ན། འབྲུག་པའི་དམངས་གཞས་ཀྱི་ཡུལ་གཞས་ཀྱི་དམིགས་བསལ་གྱི་དཀྲོལ་གཏོང་གི་ཆ་རྒྱུན་ཅིག་བྱས། བརྙན་འཕྲིན་མདུན་གྱི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་མངའ་རིས་ཀྱི་སྒྲ་སྙན་དཀྲོལ་གཏོང་ཆ་རྒྱུན་དེ་ལ་སྟོད་དིང་རིའི་ཁུལ་ལ་ག་འདྲས་སེ་དར་ཡོད་མེད་དང་། དིང་རིའི་སྒྲ་སྙན་དཀྲོལ་གཏོང་ཆ་རྒྱུན་དེ་རིམ་བཞིན་ལྷ་རྩེ་ཁུལ་དང་།